ཨོ་ད་ཁོ་ཚོ་རེད་རོག Just chai. Just chai. Wow, look delicious. Good morning. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་ཊུར་གྱི་སྐུ་ཞབས་དེ་ཚོ་སི་ཏོ་ན་ལའི་ས་ཆ་དེ་སླེབས་བསྡད་ཡོད། ད་དེ་རིང་ཉི་མ་གཉིས་པ་འགྲོ་རེད། ད་ང་ཚོ་ཕྱི་ལོགས་བསྡད་ས་ནི་ས་ཆ་ག་འདྲའི་སྐྱིད་པོ་ལྟ་ཡ་འདུག་ད་རི་དེ་ཚོ་ག་འདྲའི་འདུག་དམའ་བོ་དམའ་བོ་ཡ། ང་ཚོ་བསྡད་ས་ནི་རི་དཔེ་སྐྱིད་པོ་ལྟ་ཡ་འདུག་ད། ང་ཚོ་དུས་ཚོད་སྟོང་པ་རག་སོང་ཕ་གི་སྒང་འཁྱམ་ག་འགྲོ་དགོས་ས། ད་ང་ཚོ་ད་སང་ཉིན་ཉི་མ་གསུམ་ཙམ་ཞིག་བསྡད་ཡ་མ་རག་ཨ་ནི་གཅིག་བྱས་ན་འགྲོ་ཡ་རག་ས་མ་རེད། ཨན་ད་དེ་རིང་ཞོགས་ཀས་སྔ་པོ་ད་ང་ཚོ་ཁམས་པ་རབ་གནས་ཅིག་འགྲོ་དགོས་རེད་ས། ཨན་སི་ཏོ་ན་ལ་ཁམས་པ་རབ་གནས་འགྲོ་དུས་མི་ཚོ་དཔེ་དགའ་བོ་བྱེད་ཀྱི་རེད་ད། ཨན་དེ་རིང་ཉིན་མོའི་གོང་ང་ཚོ་ལ་ཁམས་པ་རབ་གནས་འགྲོ་ས་དེ་ལ་ཁ་ལག་ཡོད་ས། ཨན་ད་ལྟ་དགོས་མ་རེད། དེ་རིང་ཉི་མ་དེ་ག་འདྲས་འགྲོ་གི་འདུག་ཨན་སི་ཏོ་ན་ལ་དེ་རིང་ཉི་མ་གསུམ་པ་རེད། ཨན་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལ་ལའིཀ་ལ་ཤེར་དང་སབ་སི་ཀ་རའིབ་དང་གང་མང་མང་གནང་རོགས་གནང་ལབ་ཡ་ཞུ། ཨ་ནི་ཇུ་ལེ་ཐུག་གོ། ཨོ་ཁེ། ད་དེ་རིང་ང་ཚོ་རབ་གནས་ཅིག་སླེབས་བསྡད་ཡོད། ས་ཆ་དཔེ་སྐྱིད་པོ་འདུག་ད་དེ། ད་མི་རིགས་རྙིང་པ་ཁ་ཆེ་ས་ཆ་རེད། Do you have a camera? Casey, how are you? It's nice place, see? Here, this is for you. And here. Special. This one? Yeah, very special. Oh. ཡ་ནང་ལོགས་ལྟ་དང་། ནང་ལོགས་ལ་ཡ་གཅིག་ཡིན་མདོག་ཁོ་བཞུགས་བཟོས་ཤག་ཁོ་ཚོ་ཡི་སྒོམ་རྒྱབ་ས་འགྲོ་བ་དང་ཆོས་བྱེད་ས་རེད་དོ། ལྟ་དང་། དེ། ད་དེ་དཀོན་མཆོག་གསུམ་ས་ཆ་སྐྱིད་པོ་ཞིག་འདུག་ད་ཁོ་ཚོ་མི་རིགས་རྙིང་པ་གི་ས་ཆ་ཡ། ལོ་20་འགྲོ་ས་འདི་བཟོ་ཡ་ལ་ད་ལྟ་གཞི་ནས་འགྲུབ་ས་རེད་ས། འདི་ད། ཆུ་སྐྱིད་པོ་ཞུ་ལེ་དེ་ཞིག་དེ། Oh, nice. See? དེ། ཆུ་ག་འདྲ་སྐྱིད་ལེ་ཞིག་ད། ག་རེ། གསེར་ཉ། གསེར་ཉ། ཧོ་གོ། གསེར་ཉ་འདུག་ས། Oh, antenna. Oh, golden fish. What are you looking? What are you looking? Look at them. What is that? Beautiful koi. Koi. So beautiful. Take picture the underside. They are ancient. Wow, it's cool. Wow, it's very nice. And as they get older, they get the nose flukes, like Oh. big white ones. You see that? Although they don't have a nose, but that's what it looks like. Yeah? Yeah. Wow. Plow. Plow. Okay, and This is just chai. Just chai. Chai. Wow, look delicious. And then here is dal. It's dal? Yeah. Wow, dal tadka. Dal tadka. Oh, one more curry. Curry. Carrot soup. Wow. Thank you. Delicious. Alex is here. Alex is here. This is my son. Hello. Everyone is here. Yes. Didi, Yes, sir. What you try? This is pineapple and strawberries. Wow. Yeah. Delicious. You bet. How you cut this one? Very good. Oh. This one. ངའི་གཏུབ་ཡིན་པ་ག་འདྲའི་གཏུབ་ཤག་འདི་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཨའོ། ད་ང་ཚོ་རབ་གནས་ཅིག་བྱས། ཨ་ནི་ཁ་ལག་ཟ་ཡ་རེད། Rebecca. She's doing her job. Wow, it's my job. Yeah. Wow, you prepare a lot of things. ད་ང་ཚོ་རབ་གནས་ཅིག་བྱས། ཨ་ནི་ཟ་ཡ་ཁ་ལག་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་འབྱོར་ལྡན་བསྟན་འཛིན་ཟས་ལ་སྤྱོད་པར་ཤོག་ཁ་ཟས་སྨན་དང་འདྲ་བར་རེག་འདོད་ཆགས་ཞེ་སྡང་མེད་པ། ཁེ་སི། Yes, sir. Chapel of the Holy Cross. Chapel of the Holy Cross. When they build? 1955, something. 1955. You'll see there's a paper up there. Okay, we will see. It's nice place. Wow, perfect. Wow, look at the rock. Casey, red rock. Elephant rock? No? Not Elephant Rock. See? See, that's supposed to be Mary with the baby. See that rock? Middle one, two, three, three one. See? Mary with the baby. Mary with the baby. Yeah, and those two are supposed to be nuns, the two to the right. Yeah, I see. Oh, ད་ཁོང་ཚོ་ལིཕ་རག་ཤག Casey, we are. Let's beat them. We're gonna beat them. Wow, let's go. Bye bye. Look at Surya. འཇིགས་པོ་སི་ཏྲ་ནི་མ་པབ་སི་གེ། Bye bye. འགྲོ་སི་གེ། Oh, finally. Finally we made it. Almost. Oh, Casey. What's this one? Touch. Cactus. Cactus. Oh, no touch. No touch. Cactus. འདི་གི་ཇུས་ཞིམ་པོ་ཡོད་ད། Cactus juice is very nice, yeah. ཨ་མ་དཀོན་མཆོག་གསུམ། རི་དུ་ལྟ་དུ་གི། མ་འོ་མ་རྐྱང་རེད་ཤག་དཀོན་མཆོག་གསུམ། ཨ་མ་དགའ་རོགས་གང་ཟ་ཡ་དུ་ད་དཀོན་མཆོག་གསུམ། ཨ་མ་འོ་ཁམ་པ་ཁམ་པ་ལྟ། ཁམ་པ་འདི་ལྟ་ད་ལེ། ཁམ་པ་འདི་ལྟ། ཁམ་པ་འདི་སི་ཌོ་ནའི་ཁམ་པ་ཆེ་ཤོས་རེད། རྙིང་ཤོས་འགྲོ་ཡོད། མི་ཨེ་མང་པོ་སླེབས་ཤིག་གི་ཡིད་མ་ཆེས། ད་སླེབས་ད་ང་ཚོ་གང་ར། ད་འདི་ཅར་སི་པེ་ཀེ་ར་ཤུང་ཙིག་གི་ད། མི་ཚ་ད་ད་ད་རེད། ཨིན་ཕོར་མེ་ཤིན་ད་སླེབས་ད་ང་ཚོ་ཅར་ཆི། Tells you when it was built. Wow, when it's built. Inside? Started in 1950. Started in 1953. Plans? Plans, Okay, I see. 1953, finished in Finished in 1954. And complete in 1956. Finished in 1956. I see. Thank you. Yeah, yeah. 1956་ལ་ཚར་ཤག་ད་ག་སེ་ལམ་ཁ་ལ་རབ་གནས་ཤིག་འགྲོ་ཡིན་པ་ཡ། ལམ་ཁ་ཞོར་ལ་འདི་འདྲའི་ཅར་ཆི་འདུག་ཁོ་ཞིག་ཐུག་སྐྱེ། འཁྱམ་ཁ་འགྲོ་ས་ཡོད། ཉི་མ་1954་ལོ་ལ་རྒྱབ་སྐྱོར་རེད་ད། ཨ་མ་མི་ཨེ་མང་པོ་འདུག་གི་ཊུ་རི་སི་ཡོང་ངེས། ཞོར་ལ་ཡག་པོ་ཐུག་ད་ཡང་ས་ཆ་ད་ད་རི་དེ་ཚོ་གང་འདྲ་འདུག་པར་ཞུ་རྒྱུ་ཡིན་ད་ད། ང་ཚོ་གི་གའིཌ། Hello. Red Rock. Whole Food། ད་ང་ཚོ་Whole Food འགྲོ་ཡ་རེད་ད། ཚོང་ཁང་གོང་ཆེ་ཤོས་དེ། འདི་Whole Food ནང་ཉོ་ཐུབ་པ་མ་རེད་ད་ལེ་ལོ། ད་ཁ་སང་ང་ཚོ་ལ་gift card ཅིག་སྤྲད་ས་འོ་འདི་གི། ཅིག་འགྲོ་ག་ཕྱིན་པ་གཞན་འགྲོ་ཐུབ་ཀྱི་མ་རེད་ས། Whole Food དེ་གོང་ཆེན་པོ་བརྩི་གི་འདུག་ད་ང་ཚོ་Whole Food གི་gift card དེ་ལོ་གཅིག་ཙམ་ཉར་ད་ད་གཞི་ནས་བེད་སྤྱོད་བཏང་ཡ་རེད། ད་དེ་རིང་ཅིག་འགྲོ་གི་མ་རེད། སི་ཌོ་ན་ག་ཅིག་Whole Food ནང་ལ། ཏན་ཏན་ད་འདི་ཞུ་ཡིན་ལ་འོར་ད་གོང་ཆེན་པོ། ད་འདི་གོང་ཆེན་པོ་འོར་ད་ད་དཀོན་མཆོག་གསུམ། ཀུ་ཤུ་དེ་ཚོ་ག་ཚོད་རེད། 3.99་རེད་ཞིག་གི། ནམ་འདི་ཀོ་སི་ཀོ་དེ་བ་ལ་སྒོར་མོ་2་ཆེ་གི་རེད། ད་ཚང་མ་ཨོར་ག་ནིག་ཡིན་ལ་འོ་ར་ཧོ་དེ་གོང་ཆེར་འགྲོ་གི་འདུག་ད། བ་ན་ན་ག་ཚོད་རེད། སྒོར་མོ་1་དང་ཕྱེད་ཀ་རེད། ཚོང་བ་ཡིན་མདོག་ཁ་མི་འདུག་ཡ། Casey, shopping time. Wow, what is this? སྨན་རེད་ཤག་ད་དེ་ཚོ། Oh, Whole Food, only two bread. We buy only two bread. Oh, it's expensive. You're lucky you could buy two bread. Yeah.